དེ་རིང་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་དགེ་བཤེས་ལགས་ལྷན་དུ་འདུག་སེ་བྱས་ནས་ནང་ཆོས་དང་འབྲེལ་བའི་ཨ་ནི་གནད་དོན་ཁག་ཅིག་ལ་འདུག་སེ་བྱས་ཞུ་ཆོག་པ་ཅིག་བཅར་འདྲི་ཞུ་ཡ་དེ། ལགས་སོ། ཨ་ནི་སྤྱིར་བཏང་ནང་ཆོས་སྦྱང་དུས་ཙམ་པ་ལ་ཡ་ད་ཨ་ནི་གདན་ས་ཁག་ཅིག་གདན་ས་ཆེན་པོ་ཅིག་ནང་སློབ་གཉེར་བྱེད་གར་ཡོང་མཁན་ཅིག་ཡིན་པ་ཡིན་ན། ཐོག་མར་བསྡུས་གྲྭ་ཁ་དོག་དཀར་དམར་བལྟས། དེ་ནས་གཞི་གྲུབ་ལྡོག་པ་ངོས་འཛིན་ཟེར་ཡ་འདྲ་བོ་འདུག་སེ་བྱས་བལྟས་དགོས་འདུག་ད་ཡིན་ནའི་མི་མང་དཀྱུས་མ་ང་གཅིག་གྲྭ་པ་དང་ཨ་ནེ་འདི་འདྲའི་ཐོག་རྩ་བ་ཉིད་བྱེད་ཐུབ་ས་མ་རེད་བསམ་བསམ་བསམ་བློ་ཡོད་མཁན་ཅིག་ཡང་ནང་ཆོས་ལ་དོ་སྣང་ཞེ་པོ་བྱེད་དགོས་བསམ་བསམ་དེ་འདྲ་ཅིག་ཡོད་པ་ཡིན་ན། ནང་ཆོས་ཐོག་མར་ཅིག་སྦྱང་དུས་ཙམ་པ་ལ་ཡང་རིམ་པ་འདྲ་བོ་ཞིག་ཡོད་ར། རིམ་པ་དང་པོ་དེ་འདྲ་སྦྱང་དགོས། གཉིས་པ་དེ་འདྲ་སྦྱང་དགོས་ཟེར་ཡ་འདྲ་བོ་ཞིག་ཡོད་ར། རིམ་པ་དང་པོ་གཉིས་པ་དེ་གས་དེ་ག་འདྲ་ག་འདྲ་ རིམ་པ་དང་པོ་འབྲས་སྤུངས་ཡིན་གཅིག་པུ་མ་རེད། ང་ལྡི་ལི་བོད་ཁང་བསྡད་དུས་རྒན་དཔལ་ལྡན་གྲགས་པ་རྩ་ནས་ད་དེ་ཁྲིད་ཡོད་རེད། ལགས་སོ་ལགས་སོ། དེ་ནས་འབྲས་སྤུངས་ལ་པར་པར་ཡོང་དུས་ཡང་དྲང་ངེས་ལེགས་བཤད་སྙིང་པོ་དེ་ཚོ་ལ་ཆ་ཚང་། ངས་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན་དེ་རེད་འདུག་བ། དེ་མ་ཤེས་དབང་གིས་རེད་བ། ལགས་སོ། ལགས་སོ། དེ་ཕྱག་ཞུ།